ནང་ལ་ཆུ་ཚོད་བཅར་ཆོག་ཅེས། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ངས་དེ་ནི་བརྙན་ཐུང་དུམ་བུ་ཅིག་བཏང་བྱས་ཡོད། ད་དུམ་བུ་ཟེར་ནས་ལས། གསར་ཁང་གི་དྲི་བ་ག་རེ་བཏང་ཡིན་མིན་ཆ་ཚང་ཅིག་ཡོད་རེད། ཨ་ནི་དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ང་རང་ཚོ་བདམས་ཐོན་སྲིད་སྐྱོང་གི་ལན་ག་རེ་བརྒྱབ་མེད་དེ་ཆ་ཚང་ཅིག་ཡོད་རེད་ཟེར་ནས་ཞུ་ཡ་ཡིན། वो तो पिछली सरकारें भी करती रही हैं, लेकिन एक बात जो आपकी नहीं है कि इस वक्त चीन की छवि कुछ जरूर थोड़ी धूमिल हुई थी और उसके जो रिश्ते थे उनमें जो और ज्यादा कट्टरता और खटास बढ़ी थी, थोड़ा उसमें ईगरनेस और ईगो और वायलेंस थोड़ा ज्यादा देखने को मिल रहा था। उसके अलावा कुछ ठोस नया क्या रहेगा आपकी रणनीति में? अभी भविष्य बताना तो बहुत मुश्किल है, मगर अंतर्राष्ट्रीय का जो अभी राजनीति जो चल रहा है, उसमें बदलाव भी बहुत जल्द ही आते रहते हैं। वो पहले जैसे नहीं है कि 2-3 साल, 5 साल लग जाए एक स्थिति को या एक उसको बदलने में। आजकल का स्थिति जो है बहुत बहुत जल्दी बदल रहा है। तो हम भी ये सोच रहे हैं कि ये चीन के नेताओं को कम से कम इतना समझ तो आना चाहिए कि अगर वो तिब्बत को चीन के पार्ट मानते हैं, तो तिब्बतियों का जो एस्पिरेशंस है, जो विश है, उसको फुलफिल करना जरूरी है। वो अभी जो चीन सरकार कर रहा है, वो तो सब जो भी प्रॉब्लम है, उसको development, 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 विकास के नाम से सुलझा हो जाएगा, लगता है उन लोगों को, मगर वो नहीं हुआ है, अभी तक 7 सालों से नहीं हुआ है। तो उसमें बदलाव जरूर लाना पड़ेगा। और हमारे तरफ से जो भी कोशिश करना है, सिविल सर्वेंट्स के तरफ से, थ्रू से या मिलिट्री के थ्रू से या जो भी इंटरनेशनल पॉलिटिशियंस के थ्रू से जो भी हो सकता है, वो हम करेंगे। ཨོ་གངས་ཅན་པའི་གླེང་སྟེགས་འདི་ནང་ལ་སླར་ཡང་བཅར་ཆོག་ཞེས་ཟེར་ཞུ་ཡ་ཡིན། ད་ད་ལྟ་འདི་ངས་བརྙན་ཐུང་ཅིག་བཏང་བཞིན་ཡོད། འདི་ག་རེ་ཞུ་བ་ཡིན་ན། ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ནས་ད་ཅིག་གསར་ཁང་གི་དྲི་བ་བཏང་རྒྱུ་ཅིག་རེད་འདུག་ཟེར་ནས་ཞུ་ཡ་ཡིན། ད་དྲི་བ་དེ་ལ་ག་རེ་བཏང་དགོས་འདུག་ཞུ་བ་ཡིན་ན། ད་ལྟའི་རྒྱ་མི་གི་ལུང་པ་འདི་ལ་ཡ་ད་འཛམ་བུ་གླིང་སྤྱི་ཡོངས་ནས་ལྟ་ཕྱོགས་ངན་པ་ཅིག་ལྟ་བསྡད་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཁྱེད་རང་གི་འཆར་གཞི་ག་རེ་ཡོད་ཟེར་ནས། འདི་འདྲ་ཅིག་དྲི་བ་བཏང་གི་འདུག་ད། གདོང་ལེན་ག་འདྲ་ཞིག་བྱེད་ཀྱི་ཡིན་ཟེར་ད། བོད་དོན་ཐོག་ལ་ཟེར་གྱི་ཡོད་རེད་ད། རྡོག་རྡོག་ཞུ་བ་ཡིན་ན། ད་ཁོ་གི་འདི་ལ་ཡ་ལན་ག་རེ་རེ་ཞིག་རྒྱག་གི་འདུག་ཞུ་བ་ཡིན་ན། ད་ཅིག་གི་གནས་སྟངས་འདི་ཚོ་ཚང་མ་འགྱུར་བ་མགྱོགས་པོ་ཐེབས་ཀྱི་རེད་ཟེར་ནས་འདི་འདྲ་ཞིག་གསུང་གི་འདུག་བ། དེ་ནས་བློ་ཕམ་པ་ཅིག་ལ་ཡ། ཨ་ནི་མ་འོངས་པ་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲ་ཞིག་གསུང་གི་འདུག་ད་སྲིད་དོན་པ་གི་ཡིན་ན་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་ན་ཏག་ཏག་ཅིག་འདུག་བས། ང་ལ་ཡ་འཆར་གཞི་འདི་ཡོད། ང་ལ་ཡ་འཇོན་ཐང་འདི་ཡོད། ང་ཞུ་གཏུག་རྒྱག་གི་ཡིན། ངས་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་ལ་ཡ་ཕར་ཅིག་བཤད་དགོས་ཀྱི་ཡོད་རེད་བ། ད་ང་རང་ཚོ་བདམས་ཐོན་སྤེན་པ་ཚེ་རིང་། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་ལན་ག་འདྲ་ཞིག་རྒྱག་གི་འདུག་དགྲ་དགའ་གཉེན་སྡུག་ཡ་གི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་ད་ང་རང་ཚོ་ད་ལྟ་ཡིན་ནའི་ལས་ཨ་ནི་ཅིག་གི་མི་མང་དེ་ཚོ་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གིས་གནང་བསྡད་ཡ་གི་ཕྱག་ལས་གནང་བསྡད་ཡ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ནོར་བསྡད་རྒྱུ། རྩ་ཁྲིམས་དང་མ་མཐུན་རྒྱུ། ཨ་ནི་ཅིག་གི་རྒྱལ་རབས་དང་མ་མཐུན་པ། ཆོས་འབྱུང་དང་མ་མཐུན་པ་གི་སྐད་ཆ་བཤད་བསྡད་ཡ་དེ་འདྲའི་མང་པོ་ཅིག་བྱས་བསྡད་ཀྱི་འདུག་ད་དེ་ང་རང་ཚོ་ཅིག་གི་མི་མང་དེ་ཚོ་ཨ་ནི་ཅིག་སྐུ་ངོ་དེ་ད་ཅིག་ང་རང་ཚོ་གི་སྲིད་སྐྱོང་རེད་བསམ་ནས། ད་ཅིག་སོ་སོ་གི་དགའ་མོས་བྱེད་ས་ཅིག་རེད་བསམ་ནས། འདི་ཡར་སྐྱོན་བརྗོད་དེ་མ་བྱས་ན་འགྲིག་གི་འདུག་དང་འགྲིག་གི་མི་འདུག་རེད་བ། འདི་ང་རང་ཚོ་ད་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཡ་རེད་འདུག་ཟེར་ཞུ་ཡ་ཡིན་ད། སྐུ་ངོ་སྤེན་པ་ཚེ་རིང་གི་གཏམ་བཤད་གཅིག་གི་སྒང་ལ་ཡང་འདི་འདྲའི་བྱས་པ་ཅིག་གི་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་བཞག་པ་འདི་འདྲའི་ལ་ཡ་བལྟས་ནས་ང་ཚོ་སྐད་ཆ་འདི་བཤད་གི་མེད། སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟའི་ཁོ་རང་གི་ད་ཅིག་གི་སྲིད་སྐྱོང་གི་འོས་ཤོག་ཐོབ་ཚར་རེད་ཟེར་ནས། ད་ཅིག་ང་རང་ཚོ་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་གནང་ཚར་བའི་རྗེས་ནས་བྱས་ནས། ད་ད་ལྟ་བར་དུ་ལ་ཡང་ང་རང་ཚོ་བཀའ་མོལ་གནང་བཞག་རྒྱུ་དེ་ཚོ་ཅིག་གཟིགས་དང་རེད་བ། དགྲ་དགའ་གཉེན་སྡུག་གི་ལས་ཀ་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་བོད་བསྟན་པ་ཆབ་སྲིད་ལ་ཕན་ཡ་ཅིག་དང་། མ་འོངས་བོད་ཀྱི་བདེན་མཐའ་གི་གསལ་ཡ་ཆེད་དུ་ལ་ཡ་ཞུ་གཏུག་ཅིག་བརྒྱབ་སོང་བས། སྐུ་ངོ་གི་ལས་འགུལ་ཅིག་སྤེལ་སོང་བས། རེད་བ། འདི་ལྟ་ཡ་རེད་བ། ད་ག་ནང་བཞིན་རེད། འཛམ་བུ་གླིང་ད་སྤྱི་ཡོངས་ནས་གསར་ཁང་ནང་ལ་ཡ་ད་ཅིག་གི་དྲི་བ་བཏང་ཡ་གི་གོ་སྐབས་རག་ཡོད་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡ་ཕེབས་ནས་ཨ་ནི་མི་མང་ལ་གཏམ་བཤད་གནང་ཡ་གི་གོ་སྐབས་མང་པོ་ཅིག་རག་ཡོད་རེད། ད་དེའི་སྐབས་སུ་གཏམ་བཤད་མི་མང་ལ་ཡ་ཨ་ནི་སེམས་ཤུགས་ག་འདྲ་ཅིག་སྤར་གི་འདུག་མི་མང་ལ་བསླབ་བྱ་ག་འདྲ་ཞིག་རྒྱག་གི་འདུག་རྒན་རབས་སྒང་ལ་བསླབ་བྱ་ག་འདྲ་ཞིག་རྒྱག་གི་འདུག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་པ་དེ་གི་ལ་ཡ་བསླབ་བྱ་ག་འདྲ་ཞིག་རྒྱག་གི་འདུག་ཨ་ནི་ས་རཱ་མཐོ་སློབ་སློབ་གྲྭ་ལ་ཕེབས་པའི་སྐབས་སུ་ཡིན་ནའི་རེད། མི་མང་ལ་ཡ་བསླབ་བྱ་ག་འདྲ་ཞིག་རྒྱག་གི་འདུག་རོ། འདི་ཚོ་ལྟ་ཡ་རེད་བ། ད་ག་ནང་བཞིན་རེད། གསར་ཁང་ད་ག་རང་ནང་ལ་ཡ་བོད། འདི་ཡིན་ས་མེད། གསར་ཁང་གཞན་དག་ཅིག་ཡོད་རེད། སྐྱེ་དམན་ཅིག་གིས་ད་དྲི་བ་བཏང་ཡ་ཅིག་ཁྱེད་རང་བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་ད་གཞིས་ལུས་བོད་མི་ཚང་མ་ལ་ཡ་ཨ་ནི། ཁྱེད་རང་གིས་ཨ་ནི། ལན་ཟེར་ནས་ག་རེ་ཡོད་ཟེར་གི་འདུག་འདིའི་སྐབས་སུ་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་བཙན་བྱོལ་ནང་ལོགས་ལ་ད་ད་ལྟའི་ང་རང་ཚོ་གི་འཛིན་སྐྱོང་ནང་ལོགས་ལ་ཡང་རྙོག་དྲ་ཏོག་ཙམ་ཅིག་ཡོང་གི་རེད་ད། བོད་ནང་ལོགས་ལ་ཡོད་མཁན་དེ་ཚོ་སེམས་ཤུགས་ཆག་དགོས་མ་རེད་ད། ཁྱེད་རང་ཚོ་ཡོད་ཙང་ང་ཚོ་ཡོད་རེད། ང་ཚོ་ཡོད་ཙང་ཁྱེད་རང་ཚོ་ཡོད་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་ཨ། ད་སྐད་ཆ་འདི་ལ་ཆ་ག་རེ་བཞག་དགོས་རེད། རེད་བ། ད་འདི་ང་རང་ཚོ་གི་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་སྐྱབས་བཅོལ་དེ་ཚོ་གི་ཨ་ནི་བདེ་སྡུག་ཆེད་དུ་ཕན་གྱི་ཡོད་རེད་པས་སྐད་ཆ་འདི། བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་དེ་ཚོ་ཡིན་ནའི་ཕན་གྱི་ཡོད་རེད་པས། དེ་ཚོ་གི་གནས་སྟངས་དང་དེ་ཚོ་གི་འཚོ་བ་དང་དེ་ཚོ་གི་ཨ་ནི་སེམས་ཁམས་ལ་ཡང་ཕན་ཡག་ཅིག་གི་སྐད་ཆ་རེད་དམ་མ་རེད་ཟེར་ནས་དེ་ང་རང་ཚོ་དྲི་བ་བཏང་ཡ་རེད་བ། ད་ང་རང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ། དངོས་གནས་ཁོ་རང་འོས་ཤོག་བླུགས་བསྡད་མཁན་མང་པོ་ཞིག་ཡོད་རེད། མིག་བཙུམ་ནས་བླུགས་མཁན་དེ་འདྲ་ཡོད་རེད། དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་ད་ལོ་ད་ལྟ་བར་དུ་འཛིན་སྐྱོང་ལ་ཡ་ལོ་30་གི་ཉམས་མྱོང་ཡོད་ཟེར་ནས་བླུགས་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་ཆོལ་ཁ་དང་ཆོས་ལུགས་དང་འདི་འདྲ་ལ་ཡ་ཞེན་ཁོག་བྱས་ནས་བླུགས་བསྡད་མཁན་དེ་འདྲ་ཡོད་རེད། རེད་བ། ད་བླུགས་བསྡད་མཁན་དེ་ཚོ་བསམ་བློ་བཏང་ཡ་རེད། ད་ང་དང་ང་ལྟ་བུ་སྐུ་ངོ་གི་ཨ་ནི་བྱེད་སྟངས་དེ་ཚོ་འགྲིག་གི་མི་འདུག་ཟེར་ནས་སྔོན་མ་ནས་འོས་ཤོག་ལངས་པའི་སྐབས་སུ་ནས་ཁ་གཏད་བཅག་བསྡད་མཁན་དེ་ཚོ། ད་ད་ལྟ་ནོར་འདུག་ལབ་བསྡད་མཁན་དེ་ཚོ་བསམ་བློ་བཏང་ཡ་མ་རེད། ད་ད་ལྟའི་རིང་ག་འདི་ལ་ཡ་སུ་བསམ་བློ་བཏང་ཡ་རེད་ཟེར་བ་ཡིན་ན། བློ་གཟུ་བོར་གནས་ནས་ད། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་འོས་ཤོག་བླུགས་བསྡད་མཁན་མི་ཅིག་དེ་ཚོ་འདུག་ཨ། དེ་ཚོ་གིས་བཤད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རེད། བཀའ་ཟུར་སྤྱི་ཟུར་དོན་ཟུར་ཡིན་ཟེར་མཁན་གྱི་མི་སྣ་དེ་ཚོ་གིས་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་བསླབ་བྱ་བརྒྱབ་ནས་རྒྱག་རོགས་བྱེད། དཔལ་འབྱོར་གྱི་རོགས་རམ་བྱས་ནས་བྱས་ཡོད་ནས་བྱེད་རོགས་བྱེད། རེད་བ། ཨ་ནི་ཅིག་ང་རང་ཚོ་བོད་མི་ཕྱི་ནང་གཉིས་ཀྱི་བདེ་སྡུག་འདི་སེལ་ཡ་ཆེད་དུ་ལ་ཡ། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྔོན་མ་འོས་ཤོག་ལངས་པའི་སྐབས་སུ་འབོད་སྒྲ་ཅིག་ཡོད་བ། འབོད་སྒྲ་འདི་གཞི་ལ་བཞག་ནས་ཨ་ནི་འགྲོ་གི་འདུག་དང་འགྲོ་གི་མི་འདུག་འདི་མི་མང་ཚང་མ་བློ་གཟུ་བོར་གནས་ནས་སྐད་ཆ་བཤད་ཡ་དང་ད་མ་ཐད་གཏོང་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། ངས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་འོས་བླུག་མཁན་འདི་ཚོ་འགྱུར་བ་གཏང་དགོས་རེད། འདི་ཚོ་གི་བསམ་བློ་གཏང་དགོས་རེད། འདི་ཚོ་གི་ཡར་ཞུ་དགོས་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཞུ་བ་ཡིན་ན། ང་དང་ང་ལྟ་བུ་འདི་ཚོ་གིས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡར་ཞུ་བ་ཡིན་ན། མ་ཉེས་ཁ་གཡོག་ཞུ་མི་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ནས་ལབ་གི་རེད། དེ་བརྒྱ་ཆ་100་རེད་ད། ད་ང་རང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་རེད། ཁ་ཤས་ཀྱིས་ལོ་30་ནང་ལོགས་ལ་ཡ་བྱས་རྗེས་བཞག་ནས་ད་ཅིག་ཁོ་རང་ལོ་30་ཅིག་ཞབས་ཕྱི་ཞུས་ཡོད་ལབ་ཀྱི་ཡོད་རེད། འདི་ལ་བརྟེན་ནས་འོས་ཤོག་བླུག་མཁན་དེ་ཚོ་རེད། ད་དེ་ཚོ་ཡིན་ནའི་ལས་ད་བསམ་བློ་བཏང་དང་ཁྱེད་རང་ཚོ་བློ་གཟུ་ལ་གནས་ནས་འཇོན་ཐང་ལ་བརྟེན་ནས་འོས་ཤོག་བླུགས་ཡོད་ཟེར་གྱི་ཡོད་རེད། ད་འདས་པའི་ཟླ་བ་ལྔ་དྲུག་ནང་ལོགས་ལ་ཡ་ཨ་ནི། ཁྱེད་རང་གི་འོས་ཁྱོད་རང་ཚོ་གི་བྱེད་ཀྱི་རེད་བསམ་པ་དང་འགྲིག་གི་རེད་བསམ་པ་ཅིག་གི། ཁྱེད་རང་ཚོ་ལ་ཡང་དམིགས་ཡུལ་ཡོད་པ་གི། ད་སྐུ་ངོ་སྤེན་པ་ཚེ་རིང་གི་བྱེད་ཀྱི་རེད་ལྟ་གི་རེད་བསམ་པ་གི། སྣ་གཅིག་བྱས་སོང་བས་བསམ་ནས་འདི་ཁྱེད་རང་ཚོ་གི་ཁྱེད་རང་ཚོ་དྲི་བ་བཏང་ཡ་རེད། གཅིག་འདི་རེད། ད་གཉིས་ནས། ཆོལ་ཁ་དང་ཆོས་ལུགས་དང་། དེ་འདྲ་ལ་འཐེན་འཁྱེར་བྱས་ནས། བླུགས་བསྡད་མཁན་དེ་འདྲ་གཅིག་ཡོད་རེད། ད་ ད་དེ་ཚོ་ཆོལ་ཁ་དང་ཆོས་ལུགས་དེ་ཚོ་ཁོ་རང་ཚོ་ཡིན་ནའི་ལ་བསམ་བློ་བཏང་ཡ་རེད་བ། ཡིན་གྱི་རེད། ཆོལ་ཁ་གཅིག་ལ་དང་ཆོས་ལུགས་གཅིག་ལ་ཡ་ཨ་ནི་གཅིག་གི་ཏོག་ཙམ་ཅིག་ཕན་ཐོགས་ཡོད་ཀྱི་རེད། འདི་ཡི་ཆོལ་ཁ་གཅིག་དང་ཆོས་ལུགས་གཅིག་ལ་ཡ་ཕན་ཐོགས་ཡོད་ན། བོད་ཕྱི་ནང་གཉིས་ལ་ཡ་བཞུགས་བསྡད་མཁན་གཞིས་ལུས་བོད་མི་ཚང་མ་ལ་མ་རེད་དེ། རྡ་རམ་ས་ས་གནས་ཁ་ཤས་ཅིག་ལ་ཡ་ཨ་ནི་ཆོལ་ཁ་གཅིག་གི་བྱེ་བྲག་པ་དང་ཆོས་ལུགས་བྱེ་བྲག་པ་གཅིག་ལ་ཡ་མི་སྒེར་བྱེ་བྲག་པ་ཁ་ཤས་ཅིག་ལ་ཕན་ཐོགས་དེ་ཡོད་ཀྱི་རེད་དེ། ད་དེ་གས་དེ་ཨ་ནི་བློ་ཟུར་དུ་གནས་ནས་བསམ་བློ་བཏང་ཡ་རེད་བ། ཁྱེད་རང་ཚོ་ལ་ཕན་ཐོགས་ནས་འགྲིག་གི་འདུག་དང་འགྲིག་གི་མི་འདུག་གཞིས་ལུས་བོད་མི་གི་ཨ་ནི་རྩ་དོན་དེ་ལ་ཡ་གནོད་སྐྱེལ་ན་འགྲིག་གི་འདུག་དང་འགྲིག་གི་མི་འདུག་འདི་བསམ་བློ་བཏང་ཡ་གཅིག་རེད། ད་དེ་ནས། ཨ་ནི་འོས་ཤོག་ལངས་ནས་ཨ་ནི་ཅིག་གི་སོ་སོ་གི་ཕྱོགས་དེ་ཡར་མ་སླེབས། ཨ་ནི་མི་གི་ཕྱོགས་དེ་ཚོ་ཅིག་གི་མི་ཕྱོགས་ཟེར་ནས་སོ་སོའི་ཕྱོགས་ཟེར་སོ་སོ་གི་དགའ་མོས་ཡོད་པ་དེ་མ་སླེབས་པ་བྱས། ཨ་ནི་འདི་གི་རྐྱེན་བཟོ་མཁན་གཞན་དག་ཅིག་ཡིན་པ་གི་སོ་སོ་གི་ངོས་འཛིན། ཨ་ནི་ཁོང་ཁྲོ་མི་ལ་ཟ། རྡོག་རྒྱག་ཁྱི་ལ་གཞུས་ཟེར་བ་ནང་བཞིན་གྱི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་འོས་མིག་བཙུམ་ནས་འོས་བླུགས་བསྡད་མཁན་འདི་ཚོ་ད་བློ་ཟུར་དུ་གནས་ནས། དགོངས་པ་བཞེས་ཡག་གི་དུས་ཚོད་རེད་ཟེར་ནས་ཞུ་ཡ་ཡིན། ད་ལྟའི་ཆར་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཕྱག་ལས་ག་འདྲས་ཅིག་གནང་སོང་། ཁྱེད་རང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཅིག་གི་འོས་ཤོག་གཞན་དག་དང་ལངས་མཁན་གྱི་མི་སྣ་དེ་ཚོ་ལས་ལྷག་ཅིག་གནང་གི་རེད་བསམ་གི་ཡོད་ཀྱི་རེད་བ། བསམ་ནས་བླུགས་ཡོད་ཀྱི་རེད། ད་འདི་ལས་ལྷག་ག་ཅིག་གནང་སོང་དང་གནང་མ་སོང་ཟེར་ནས་ཞུ་ཡ་ཡིན། ད་འོས་ཤོག་བླུག་མཁན་འདི་ཚོ་བསམ་བློ་བཏང་ནས་སྐད་ཆ་བཤད་ཡ་ཅིག་རེད་མ་གཏོགས། དངོས་གནས་ཁོ་ར་ཅིག་འོས་ཤོག་བླུག་གི་མེད་ཟེར་ཁ་གཏད་བཀྱག་བསྡད་མཁན་འདི་ཚོ་གིས་ད་རྟག་པར་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་ང་དང་ང་ལྟ་བུ་དེ་འདྲ་གི་ཉི་མ་རྟག་པར་རེ་བཞིན་དེ་འདྲ་བཤད་བསྡད་པ་ཡིན་ན་ཡང་དགྲ་དགའ་གཉེན་སྡུག་གི་སྐད་ཆ་ཞིག་ཆགས་ཀྱི་མེད་ན་བསམ་ནས་ཞེད་སྣང་ཅིག་ཡང་འདུག་བྱས་ཙང་ངས་དུས་དང་རྣམ་པ་ཀུན་ཏུ་སྐྱོན་བརྗོད་ག་རེ་བྱས་པ་ཡིན་ན་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བདེན་གྱི་སྐྱོན་བརྗོད་བྱེད་ཀྱི་ཡོད། ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་ཡིན་ནའི་འདྲ། ལས་ཀྱི་སྣེ་མོ་བ་སུ་ཡིན་ནའི་ལ་མི་དེ་ལ་ཡ་ནི་པར་ག་ལ་མཆན་འདྲ་མི་འདྲ་བྲིས་ཡ་དང་པར་འདྲ་མི་འདྲ་བཟོ་ཡ་འདི་ངས་དུས་ནམ་ཡང་བྱེད་ཀྱི་མེད། རྒྱུ་མཚན་འདི་ག་རེ་ཞུ་བ་ཡིན་ན། སོ་སོ་གི་དཔོན་ལ་ཡ་སོ་སོ་གི་མཐོང་སྤྲད་དགོས་ཀྱི་རེད། ཨ་ནི་འདྲ་མི་འདྲ་མཆན་རྒྱག་བསྡད་ཡ་འདི་ཚོ་གཅིག་པར་འདྲ་མི་འདྲ་བཟོས་བྱས་བསྡད་ཡ་འདི་ཚོ་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་མ་གཏོགས། དེ་ཚོ་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བཙན་བྱོལ་བོད་གཞུང་འདི་ལ་ཡ་ཕན་ཐོགས་ཡ་དེ་ཡ་གལ་ཡོད་མ་རེད། བོད་ནང་ལ་གཞིས་ལུས་བོད་མི་ལྷག་བསྡད་མཁན་འདི་ཚོ་གི་ཨ་ནི་བདེ་སྡུག་ལ་ཕན་ཡ་ཆེད་དུ་ཡིན་ནའི་ལས་གལ་ཡོད་མ་རེད་བསམ་གི་འདུག་ཨ་ནི་ཅིག་གི་ང་རང་ཚོ་གི་ལས་ཀྱི་སྣེ་མོ་བ་འདི་ཚོ་གི་པར་འདི་ཚོ་འདྲ་མི་འདྲ་བཟོས་ཅིག་བྱས་བསྡད་དུས། ཨ་ནི་འདི་ཚོ་དེ་ངོ་ཚ་ནས་ཨ་ནི་སེམས་པ་འགྱུར་བ་ཐེབས་ཀྱི་རེད་པས་ཟེར་ན། འདི་ཚོ་དེ་གས་དེ་ངོ་ཚ་ནས་སེམས་པ་འགྱུར་བ་ཐེབས་ཡ་དེ་དུས་ནམ་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་འདི་ང་རང་ཚོ་ཕྱི་གསལ་ནང་གསལ་ཆགས་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་ཡིན་ནའི་ལས་ད་ཅིག་གི་ཆུང་ཆུང་ཡིན་ནའི་ལས་ཁ་རི་ཁ་ཐུག་དྲང་པོ་དྲང་བཞག་ཅིག་བཤད་རོ། ཨ་ནི་པར་འདྲ་མི་འདྲ་བཟོས་བསྡད་པ་དང་དེ་འདྲ་བྱས་བསྡད་པ་ཡིན་ན། མི་ངན་ཚིག་ངན་དེ་འདྲ་བཤད་བསྡད་པ་ཡིན་ན། འདི་ཡང་ང་རང་གི་བསམ་ཚུལ་རེད། བློ་ལ་བབས་པ་ཅིག་མི་འདུག་ད་གང་ལྟར་ཀྱང་རུང་སྐུ་ངོ་སྤེན་པ་ཚེ་རིང་གི་ཕྱག་ལས་གནང་སྟངས་འདི་ཚོ་ཆ་ཚང་ཅིག་གཞི་ལ་བཞག་ནས། ཨ་ནི་མི་མང་ཚང་མ་བློ་ཟུར་དུ་གནས་ནས་སྐད་ཆ་བཤད་ཡ་འདི་དཔེ་གལ་ཆེན་པོ་རེད། ངས་ད་ལྟ་ཡིན་ནའི་ལས་ཨ་ནི་གསར་ཁང་འདི་ནང་ལོགས་ལ་ཡ་བཀའ་མོལ་གནང་བཞག་པ་དུམ་བུ་དུམ་བུ་དུམ་བུ་བྱས་ནས་མར་བཏང་གི་ཡིན། རོ། དེ་ཚོ་གཟིགས་རོགས་བྱེད། མི་མང་གིས། ག་རེ་བཤད་འདུག་རྒྱུ་མཚན་ག་རེ་རེད་འདུག་དྲི་བ་ག་རེ་བཏང་འདུག་ལན་ག་རེ་རྒྱག་འདུག་ལན་འདི་དངོས་གནས་ཁོ་ར་བོད་སྤྱི་པ་ལ་ཕན་ཡ་ཅིག་གི་ལན་རྒྱག་འདུག་དང་རྒྱག་མི་འདུག་བོད་ཀྱི་རྩ་དོན་ཆེད་དུ་ལ་ཡ་ལན་རྒྱག་འདུག་དང་རྒྱག་མི་འདུག་རྒྱག་འདུག་ན་རྒྱག་འདུག་ཟེར་ཐུགས་རྗེ་ཆེ་ཟེར་ནས་ཞུ་རོགས་བྱེད། རྒྱག་མི་འདུག་ན་རྒྱག་མི་འདུག་ཟེར་དེ་ནོར་འདུག་ཟེར་ནས་སྐྱོན་བརྗོད་བྱེད་རོགས་བྱེད། ད་སྐྱོན་བརྗོད་བྱེད་མཁན་འདི་ཚོ་སུ་དང་སུ་རེད་ཟེར་ན། ས་འོག་ད་ལྟ་གི་མི་འདི་ཚོ་དང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་མིག་བཙུམ་ནས་འོས་ཤོག་བླུགས་བསྡད་མཁན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཕྱོགས་སུ་ལྷུང་ནས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་འོས་བླུགས་བསྡད་མཁན། ད་འདི་ཚོ་གཉིད་སད་ཡག་གི་དུས་ཚོད་རེད་ཟེར་ནས་ཞུ་ཡ་ཡིན། འདི་མ་གཏོགས་གཅིག་གིས་བོད་ཀྱི་རྩ་དོན་ཟེར་ཡ་འདི་བརླག་འགྲོ་གི་འདུག་ད་ལྟའི་གི་འཛིན་སྐྱོང་འདི་གི་གནང་སྟངས་འདི་བལྟས་པ་ཡིན་ན། དངོས་གནས་ཁོ་ར་བཙན་བྱོལ་ནང་ལ་ཡོད་བོད་མི་ཡོད་པའི་གི་ཨ་ནི། མི་ཁ་ཤས་ཀྱིས་འགྲིག་ན་སྦ་ཁུག་དང་ལྟོ་གོས་དང་རྐུབ་བཀྱག་དང་དེ་འདྲའི་སྒང་ལ་འགྲིག་བསྡད་པ་ཡིན་ན་འགྲིག་པ་དང་། ཨ་ནི་བོད་ནང་ལོགས་ལ་ལྷག་པའི་གཞིས་ལུས་བོད་མི་གི་ཨ་ནི་བདེ་སྡུག་དང་། ཨ་ནི་སྤྱི་ལོ་1980 གྲངས་70 དོན་གྲངས་ནས་ཚུར་བཙན་བྱོལ་ནང་ལ་སླེབས་བསྡད་པའི་གི་ང་རང་ཚོ་བོད་མི་འདི་ཚོ་གི་ དམིགས་ཡུལ་ག་རེ་ཡིན་མིན། བཙན་བྱོལ་ནང་ལ་སླེབས་དགོས་ཡག་གི་རེ་བ་དམིགས་ཡུལ་ག་རེ་ཡིན་མིན་དེ་བརྗེད་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་རེད། བོད་ནས་ཚུར་བཏང་འོང་མཁན་གྱི་ཨ་ནི་ཕ་མ་སྤུན་མཆེད་དེ་ཚོ་སྤུན་ཀྱག་དགའ་བོ་ཉེ་པོ་དེ་ཚོ་གིས་ཨ་ནི་རེ་བ་ག་རེ་བྱས་ནས་བཏང་ཡོད་མེད་དེ་ད་ལྷན་རྒྱས་རྣམ་པ་ཚང་མ་གིས་དྲན་པ་བརྗེད་བསྡད་ཀྱི་ཡོད་ས་རེད། ད་ང་རང་ཚོ་སྤྱི་པ་དྲན་པ་བརྗེད་ནས་ཨ་ནི་སྒེར་ཁ་ཤས་ཅིག་གིས་ཨ་ནི་འགྲིག་དང་མ་འགྲིག་པ་བྱས་ནས་རང་བཙན་ཡོད་པ་གི་ཨ་ནི་རྒྱལ་ཁབ་ཅིག་གི་སྲིད་དོན་འཁྲབ་སྟངས་བྱས་ནས་བསྡད་བསྡད་པ་ཡིན་ན། དུས་ནམ་ཡང་འགྲིག་ཡ་ཡོད་མ་རེད། ད་ལྟའི་དེ་ལ་ཡ་2022་ཀྱི་དགུན་རྩེད་ཨོ་ལིམ་པིག་ད་རྒྱ་ནག་ལ་བརྩི་གི་ཡོད་རེད། འདི་སྒང་ལ་ཡ་རྒྱ་ནག་ལ་ཡ་ད་ཅིག་འཛམ་བུ་གླིང་ཡོངས་ཀྱི་ཁ་གཏད་བཅག་བསྡད་ཡོད་རེད། འདི་ང་རང་ཚོ་གི་ད་འཐབ་རྩོད་སྒང་ལ་རྩོད་ན་ད་ལྟ་གོ་སྐབས་དེ་ཡག་ཤོས་རེད་མ་གཏོགས་གོ་སྐབས་ཅིག་ཤོར་བ་ཡིན་ན་ནི་ཡང་བསྐྱར་གོ་སྐབས་རག་ཡ་ཡོད་མ་རེད། བྱས་ཙང་ད་ང་རང་ཚོ་ཚང་མ། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་འབོད་སྒྲ་གཞིར་བཟུང་བྱེད་དགོས་ཀྱི་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་འབོད་སྒྲ་གཞིར་བཟུང་ཅིག་བྱེད་དགོས་ཡ་ལ། དང་པོ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་རང་གིས་ཨ་ནི་སོ་སོ་གི་འབོད་སྒྲ་དེ་ཏག་ཏག་བྱེད་ཀྱི་ཡོད་དང་བྱེད་ཀྱི་མེད་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད། སོ་སོ་གི་འབོད་སྒྲ་དེ་སོ་སོ་གི་དང་པོ་བདག་པོ་བརྒྱབ་ནས་འབོད་སྒྲ་ནང་བཞིན་བྱས་པ་ཡིན་ན། ཨ་ནི་མི་མང་དཀྱུས་མ་བརྒྱ་ཆ་100་ནས་100%་སྐུ་ངོ་སྤེན་པ་ཚེ་རིང་གི་འབོད་སྒྲ་འོག་ལ་ཡ་སླེབས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འབོད་སྒྲ་ཟེར་དུས། སྐུ་ངོ་སྤེན་པ་ཚེ་རིང་འོས་ཤོག་མ་ལངས། འོས་ཤོག་ལངས་པའི་སྐབས་སུ་འབོད་སྒྲ་བཏོན་ཡོད་པ་འདི་རེད། ད་ད་ལྟ་དེ་ལས་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་འཆར་གཞི་ག་རེ་ཡོད་ལབ་འོང་དུས། ཨ་ནི་འཆར་གཞི་ཟེར་ནས་སྟོན་སྣ་གཅིག་ཡོད་མ་རེད། ད་མི་འདི་འདྲས་ཅིག་ང་རང་ཚོ་སྲིད་སྐྱོང་སྒང་ལ་བསྡད་དེ་ཡོད་རེད་ད། ད་འདི་ལ་ཡ་ཨ་ནི་སྲིད་དོན་མཁས་པ་མང་པོ་ཞེ་པོ་ཅིག་ཡོད་རེད། བཀའ་ཟུར་སྤྱི་ཟུར་དོན་ཟུར་རྒྱབ་སྐྱོར་བྱེད་དེ་ཉིད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་གི་བསླབ་བྱ་རྒྱག་རོགས་གྱིས། དཔལ་འབྱོར་ཐོག་ལ་ཡིན་ནའི་འཇོན་གོ་མི་འདུག་རོགས་པ་འཚོལ་རོགས་གྱིས། རོགས་པ་བྱེད་རོགས་གྱིས། ཨ་ནི་རྒྱལ་རབས་གང་ལ་ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་ལ་བསླབ་རོགས་གྱིས། དེ་ཚོ་མ་ཤེས་པ་ཡིན་ན་ང་ཚོ་ཨ་ནི་ཅིག་བཙན་བྱོལ་ནང་ལ་གླེང་སློང་མང་པོ་བྱུང་སྟེ་ཆ་ཚང་ཅིག་སྐུ་ངོ་སྤེན་པ་ཚེ་རིང་གིས་བཟོས་སོང་ཟེར་ནས་ཞུ་ཡ་ཡིན་ད། ལགས་སོ།